བོད་ཀྱི་ཁྱིམ་མཚེས་རྒྱ་གར་དུ་མི་འབོར་དུང་ཕྱུར་13་ཡོངས་རྫོགས་ནི་གཟའ་ལྷག་པ་ནས་མ་མཐར་ཕྱི་ཟླ་4པའི་ཚེས་14བར་དུ་ཉི་མ་21གི་རིང་ལ་ཐེམ་སྤང་བཀོད་ཁྱབ་འོག་འདུག་དེ་ལྟར་ཟེར་དུས་བཟའ་བཅའ་དང་སྨན་སོགས་ཁ་ཚ་དགོས་གཏུགས་ཀྱི་སླད་དུ་རང་གི་ཐེམ་པའི་ཕྱིར་ཁྱུག་ཙམ་ཐོན་ཆོག་པ་ལས། དེ་མིན་གཟའ་འཁོར་གསུམ་ཧྲིལ་པོ་ཐེམ་པའི་ནང་དུ་སྡོད་དགོས་པ་རེད། བཀོད་འདོམས་དེ་ལྟར་ནི་མི་ཕན་ཚུན་གྱི་བར་ལ་ཏོག་དབྱིབས་དུག་སྲིན་གསར་པའི་རིམས་ནད་ད་དུང་མ་ཁྱབ་པའི་ཐབས་ཇུས་ལ་གནང་བ་ཞིག་ཡིན་པ་གསུངས་འདུག་འདི་སྐབས་འབྲས་གྲོ་ཞིབ་འོ་མ་ཚོད་མ་སོགས་པའི་ཁྲོམ་ཁག་ཅིག་དང་། སྨན་ཁང་དང་དངུལ་ཁང་རྡོ་སྣུམ་གྱི་ཚོང་ཁང་དང་ལས་ཁུངས་མེད་དུ་མི་རུང་བ་ཁག་ཅིག་སྒོ་ཕྱེ་གནང་བ་དང་། ས་ཆ་འགར་དེ་ཚོའི་སླད་དུ་ཐེམ་པའི་ཕྱིར་ཐོན་པའི་མི་མང་ལ་ཉེན་རྟོག་པ་འགའ་ཡིས་ཉེས་རྡུང་བཏང་པའི་རིགས་བྱུང་འདུག་ཐེམ་སྤང་བཀོད་ཁྱབ་འགལ་མཁན་ལ་ཉེན་རྟོག་པས་ད་ཆ་ཉེས་པ་འདྲ་མིན་བཏང་པ་དང་། ཏེ་ལང་ག་ནའི་མངའ་སྡེའི་བློན་ཆེན་གྱིས་བཀོད་ཁྱབ་རྡོག་རོལ་བཏང་མཁན་ལ་མེ་མཚོན་འཕེན་རྒྱུ་སོགས་པའི་བཀའ་མོལ་ཤོར་འདུག་སྲིད་བློན་མོ་དིས་གློ་བུར་དམ་དྲག་འདི་གསལ་བསྒྲགས་གནང་ནས་སྤྱི་པའི་འགྲིམ་འགྲུལ་ཡོངས་རྫོགས་བཀག་སྡོམ་བྱུང་དུས། ཉམ་ཐག་ངལ་རྩོལ་བ་རིགས་སོ་སོའི་གྲོང་དུ་ས་ཐག་རིང་པོ་ནས་ནང་མི་བུ་ཕྲུག་བཅས་པས་རྐང་ཐང་གོམ་པ་བརྒྱབ་དགོས་བྱུང་འདུག་ཁ་ས་རྒྱ་གར་གཞུང་གིས་ཨ་སྒོར་དུང་ཕྱུར་230འི་རོགས་རམ་ཞིག་རྒྱལ་ཁབ་ཀྱི་མཛོད་ནས་གཏང་རྒྱུའི་གསལ་བསྒྲགས་གནང་པ་དང་། དེའི་འོག་ཏུ་ཉམ་ཐག་མི་རེ་རེ་ལ་ཟླ་བ་ལྔའི་རིང་ལ་འབྲས་ཀི་ལོ་5་རེ་གནང་རྒྱུ་སོགས་པའི་རོགས་རམ་འདྲ་མིན་ཞིག་གསལ་བསྒྲགས་གནང་འདུག་རྒྱ་གར་དུ་བོད་པའི་བཙན་བྱོལ་བསྟི་གནས་བཞུགས་སྒར་རྡ་རམ་ས་ལ་དང་བཙན་བྱོལ་གཞིས་ཆགས་ཆེ་ཁག་དང་མཐའ་འཁོར་ཡོངས་སུ་མ་མཐར་ཕྱི་ཟླ་4པའི་ཚེས་14བར་དུ་ཐེམ་སྤང་བཀོད་ཁྱབ་འདི་འདྲ་མཚུངས་བཀོད་འདོམས་འདུག་པ་མ་ཚད། གཉེན་འཕྲད་དང་གནས་སྐོར་སོགས་ལ་སྐྱོད་མཁན་རྣམས་རེ་ཞིག་ལོག་མ་ཐུབ་པ་ཆགས་འདུག་རྒྱ་གར་ཁྱོན་དུ་སྤྱི་པའི་རླངས་འཁོར་དང་མེ་འཁོར། རྒྱལ་ནང་གི་གནམ་གྲུ་མ་ཚད། རྒྱལ་སྤྱིའི་གནམ་གྲུ་དང་བཅས་པ་ཡོངས་རྫོགས་ཕྱི་ཟླ་4པའི་ཚེས་14བར་དུ་བཀག་གནང་འདུག་པས། འཇར་མ་ནི། སུའི་ཌེན། ལཱ་ཊ་ཝི་ཡ། ཨུ་རུ་སུ་སོགས་པའི་གཞུང་རང་གིས་དམིགས་བསལ་གནམ་གྲུ་བཏང་ནས་སོ་སོའི་རྒྱལ་འབངས་ཀྱི་ཁོངས་མི་རྒྱ་གར་ནས་ལེན་པ་དང་། ཨ་མི་རི་ཀས་དེ་མཚུངས་གནང་གི་འདུག་ཨ་མི་རི་ཀས་གསལ་བསྒྲགས་གནང་གསལ་ལ། ཨ་མི་རི་ཀའི་ཕྱོགས་བསྐྱོད་ལག་འཁྱེར་སོགས་པའི་འབྲེལ་ཡོད་ཡིག་ཆ་རྣམས་གྲ་སྒྲིག་ཨང་གསར་དགོས་པ་དང་། གནམ་གྲུ་གྲ་སྒྲིག་ཟིན་པ་དང་རྒྱ་གར་ནང་ལུས་པའི་ཨ་རིའི་རྒྱལ་འབངས་ཀྱི་ཁོངས་མི་ཚོ་དམིགས་བསལ་གནམ་གྲུ་བཏང་ནས་ཚུར་བཞེས་རྒྱུ་གསུངས་པ་མ་ཚད། ཨ་རི་ནས་ཡིན་པ་ཚོས་ཨ་མི་རི་ཀའི་གཞུང་ཚབ་ཉེ་ཤོས་ལ་གཤམ་འཁོད་ཁ་པར་ཨང་གྲངས་དང་དྲ་རྒྱ་བརྒྱུད་ནས་འབྲེལ་བ་ཞུ་དགོས་པ་དང་། ལྷག་པར་དུ་step.state.gov དྲ་རྒྱར་རང་ཉིད་ཐོ་འགོད་གནང་ན། དམིགས་བསལ་གྱི་གནམ་གྲུ་དང་འབྲེལ་ཡོད་དོན་ཆེན་གཞན་གྱི་སྐོར་ལ་ཨ་རིར་ཐད་ཀར་དོ་བདག་སོ་སོར་གསལ་གནང་རྒྱུ་གསུངས་འདུག་པས། དེ་རྩིས་ཡོངས་ཀྱིས་བརྒྱུད་སྐུལ་གནང་རོགས་གནང་།